འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། འོ་དེ་ནས་ང་ཚོ་གི་ད་དྲི་བ་དེ་མ་ཟད་ནས་བཟུང་སྟེ། ད་མོ་སི་ཡི་ཐང་ཟེར་དེ་ཡིན་ན། ད་རང་གི་དེ་ནས་སྲོག་བསྐྱབ་པའི་ཆེད་དུ་དེ་ནས་དྲི་བ་དེ་མོ་མི་སྲིད་ཀ་མེད་བཟུང་སྟེ། དེ་ནས་འགྲུལ་བ་རྨས་མ་དེ་འདྲ་ཡིན་ན། ད་རང་ཤུགས་ཀྱིས་ནི་ཤོད་ཀྱི་དེ་ཟེར་དེ་ནི། ད་དེ་འདྲའི་གི་དེ་ནི་སྐད་ཆ་ཞིག་བཤད་ཀྱི་རེད། དེའི་ཕྱིར་ན་དེའི་ཚེ་གནས་ཚུལ་དེ་དཔང་ཕེབས་ཐུབ་མཁན་བུ་མོ་ཆུང་ཆུང་ལས་ལྷག་མེད་ཟེར་ལེ་རེད་ད། གནས་ཚུལ་ཡོངས་སུ་རྫོགས་པ་དཔང་པོ་ཐུབ་མཁན་བུ་མོ་ཆུང་ཆུང་མ་གཏོགས་ལྷག་མེད་ལེ་རེད། བུ་མོ་ཆུང་ཆུང་དེ་འདྲ་ཡིན་ན་གནས་མོ་མི་རིགས་དེ་ནི་ཤ་ཁྲག་ལས་གྲུབ་པ་རེད། དེ་ཡིན་དུས་དེ་ལ་ད། ཁྲིམས་ཞིབ་ནི་སྐད་ཆ་ག་རེ་ག་རེ་བཤད་དགོས་མིན་མི་རིགས་ཀྱི་དེ་ནི་ཁ་རྒྱུན་འདྲ་རེད་ཟེར་དེ་ནི། ད་ད་རེས་ཀྱི་དེ་ནི་གཙོ་བོ་སྐད་ཆ་དེ་འདྲ་ཞིག་ཟེར། དེའི་ཚེ་རྩོད་གྲོགས་ཀྱི་ལས་འགྲུལ་པ་དེ་ལ་དངུལ་ཕོན་ཆེན་ཡོད་པ་ནི་བུ་མོ་ཆུང་ཆུང་དེ་ལས་གཞན་སུས་ཀྱང་མཐོང་མེད། འོན་ཀྱང་བུ་མོ་ཆུང་ཆུང་དེ་འགྲུལ་པའི་དངུལ་ཁུག་ནང་ནས་དངུལ་ཐོན་རྗེས་ཨ་མ་ཨ་མ་དངུལ་འདུག་ཞེས་བརྗོད་པ་ཙམ་ལས་འགྲུལ་པ་དེ་ག་ལ་སྲིད་པས་ཀྱི་བློ་སྡུག་ཚེ་རྫོང་གི་གཉེར་ལག་ནས་དོ་ཆེད་མ་མཛད་གོང་བུ་མོ་ཆུང་ཆུང་ཉིད་ལ་བཀའ་འདྲི། ད་རྫོང་གི་དེ་ནི་གཉེར་པ་དེ་གིས་ད་ད་རེས་ཀྱི་དེ་ནི་བུ་མོ་ཆུང་ཆུང་དེ་ལ་སྐད་ཆ་གཅིག་གཉིས་ཤིག་དྲིས་ལེ་རེད། སྐད་ཆ་ག་རེ་དྲིས་པ་རེད་ཟེར་ན། ཁྱོད་ལོ་ག་ཚོད་ཡིན་ཟེར་དུས་དེ་ལ་བུ་མོ་ཆུང་ཆུང་དེ་གིས་མོ་ལོ་ག་ཚོད་ཡིན་མི་ཤེས་ཟེར། ད་གང་ལྟར་སྔོན་ཆད་འདྲ་ཡིན་ན། ང་ཚོ་གྲོང་གསེབ་ཀྱི་དེ་ནས་བུ་མོ་ཆུང་ད་འདི་བྱིས་པ་དེ་ཚོ་དང་རང་གི་དེ་ནས་ལོ་ག་ཚོད་ཡིན་པ་དེ་མི་ཤེས་ཀྱི་དེ་འདྲ་ཟེར་ནས། དེ་ནས་དེའི་སྐབས་སུ་ད་ཡང་དེ་ནས་དྲི་བ་བཀོད་དེ་ནས་འགྲུལ་པ་དེ་ལ་དངུལ་མང་པོ་ཟིག་འདུག་ཟེར། ཁྱོད་ཀྱི་དེ་ནས་སྐད་ཆ་དེ་སུ་ལ་བཤད་ལེ་ཡིན་དེ་ཟེར་དུས་དེ་ལ་མོ་ཨ་མ་ལ་བཤད་ལེ་ཡིན་ཟེར། དེ་ནས་ད་བུ་མོ་ཆུང་ཆུང་དེ་གི་སྐད་ཆ་དེ་འདྲ་ཞིག་བཤད་སོང་། ཇི་ལྟར་བཤད་པ་ཡིན་ཟེར་དུས། ཨ་མ་རང་བཤད་པའི་སྐད་ཆ་ན་ཇི་མ་ཇི་བཞིན་སླར་ཡང་བཤད་ཟེར་ལེ་རེད་ད། ཨ་མ་ལ་དེ་ནི་སྔོན་ཆད་བཤད་ཡོད་ལེ་རེད་ད། གང་ལྟར་དེ་ང་ཚོ་སྔོན་གྱི་མགོ་ནས་འགྲོ་ཚར་ལེ་རེད། སྐད་ཆ་ཡོངས་སུ་རྫོགས་པ་བཅས་ཀྱི་གསུངས་དེ་ཟེར་དུས་དེ་ལ། བུ་མོ་ཆུང་ཆུང་ལས་འགྲུལ་པ་ཕ་གི་ང་ལ་དངུལ་སྟེར་སོང་ཞེས་ཟེར་ལེ་རེད། ད་དེའི་སྐབས་སུ་བུ་མོ་ཆུང་ཆུང་དེ་གི་ད་འགྲུལ་པ་དེ་གི་དེ་ནི་མོ་ལ་སྒོར་མོ་སྟེར་སོང་ཟེར། དེ་ནས་ཨ་མ་ལ་བཤད་བཞིན། དངུལ་30་ཨ་མ་ལ་སྤྲད་ཟེར་ལེ་རེད། ད་འགྲུལ་པ་དེ་གི་དེ་ནི་བུ་མོ་ཆུང་ཆུང་འདི་ལ་དངུལ་30་སྤྲད་དགོས་ལེ་རེད། ད་ང་ཚོ་སྒོར་མོ་10་ཟེར་ཁ་ཚོ་སྤྱིར་བཏང་གི་དེ་ནི་རྩིས་འགྲོ་རྒྱག་ཟེར་ལེ་ཡིན། དེ་སྤྱིར་བཏང་གི་དེ་ནི་སྔོན་ཆད་ངོ་མ་དངུལ་དེ་འདྲ་རེད་ཨ། ལྕགས་དངུལ་དེ་འདྲ། འོ་ད་དེ་འདྲའི་གི་དེ་ནི་སྐད་ཆ་ཡོངས་སུ་རྫོགས་པ་བཅས་བཤད་དེ་ཚེ་དེ། དེ་ནས་རྫོང་གི་གཉེར་ལག་ནས་གོང་གི་དོགས་འདྲི་དེ་ལ་རེ་སྐུལ་འདི་ལྟར་བྱས་ཟེར་ལེ་རེད། ད་དེའི་སྐབས་སུ་ཡང་གཉེར་པ་གི་དོགས་གཅོད་བྱས་དེ་ནི་ཡང་བུ་མོ་ཆུང་ཆུང་དེ་གི་སྐད་ཆ་འདི་འདྲ་ཟིག་ཡིན་གྱི་རེད་ཟེར་བཤད་དེ། འགྲུལ་པ་དེ་ལ་དངུལ་ཕོན་ཆེན་ཡོད་མེད་ཐད་སྲིན་ལག་བསྒྲགས་པའི་ཕྲུ་གུ་སྐྱེས་པ་ཙམ་ལ་ཡིད་འཇོག་བྱས་མེད་ཟེར་ལེ་རེད། ད་སྲིན་ལག་གི་དེ་ང་ཚོ་མགྲོན་ཁང་གི་བདག་པོ་དེ་གིས། ད་འགྲུལ་པ་དེ་ལ་དངུལ་མང་པོ་ཟིག་འདུག་ཟེར་གྱི་དེ་ཙམ་མ་བཞག་པ། ད་ཁོས་གི་དེ་ནི་དངུལ་མང་པོ་ཡོད་མེད་དེ་བརྟག་དཔྱད་བྱས་ཡོང་བ་ལེ་རེད། དེ་ནས་བརྟག་དཔྱད་ཅི་འདྲ་བྱས་པ་ལེ་ཟེར་ན། ད་ཁ་སང་འགྲུལ་པ་དེ་ཡར་འགྲོ་དུས་དེ་ལ་དེ་སྲིན་ལག་གི་དེ་ནི་མགྲོན་ཁང་གི་བདག་པོ་དེ་སྐད་ཆ་འདི་འདྲ་ཞིག་བཤད་དེ། ད་ཁ་སང་ང་ཚོ་གོང་དུ་བཤད་ཚར་ལེ་རེད། ཅི་འདྲ་བཤད་དེ་ཟེར་ན། ཁྱེད་དང་ལ་རྒྱ་གར་དུ་སྐུ་མཚམས་གང་ཞིག་བསྐྱོན་རྒྱུ་ཟེར་ལེ་རེད། ཁྱོད་ད་རེས་དེ་རྒྱ་གར་འགྲོ་དུས་མཚམས་ཆི་རྒྱག་རྒྱུ་ཟེར་དུས་ཁ་སང་སྔས་མ་ནས་དེ་འདྲ་འགྲུལ་པ་དེ་ཡར་འགྲོ་དུས་དེ་འདྲ་གྱི་དྲིས་དེ་ཡ་དེ་རེད། དེ་ནས་འགྲུལ་པ་གིས་ཆི་ཟེར་བ་ལེ་རེད་ཟེར་ན། ད་འདི་སྟག་གྲི་ཁ་རྫོགས་ཀྱི་དེ་ནས་བལ་ཉོས་དེ་ནས་རྒྱ་གར་ལ་བཙོང་རྒྱུ་ཡིན་དེ་ཟེར་བ་ལེ་རེད། དེ་ནས་ཁྱོད་བལ་ག་ཚད་ཙམ་ཉོ་རྒྱུ་དེ་ཟེར་དུས་དེ་ལ། ཕལ་ཆེར་དེ་ནས་ཁོས་དོ་པོ་70་80་ཙམ་ཉོ་རྩིས་ཡིན་དེ་ཟེར་ལེ་རེད། ད་ཟེར་དུས་དེ་ལ་དེ་ཁ་ནང་ནས་ཁོས་གི་དེ་ནས་ད། སྲིན་ལག་གི་མགྲོན་ཁང་བདག་པོ་དེ་གི་གོ་བ་ཆི་བླངས་པ་ལེ་རེད་ཟེར་ན། དོན་དུ་སྲིན་ལག་བསྒྲགས་པའི་འགྲུལ་པ་དེ་ལ་དངུལ་ཡི་ག་ཚད་ཡིན་མིན་བརྟག་དཔྱད་བྱེད་པའི་ཆེད་དུ་སྐད་ཆ་དེ་དྲིས་དེ་ལེ་རེད་དེ་ཟེར་ལེ་རེད། འོ་ད་ཁོས་གི་དེ་ནས་དོ་པོ་ག་ཚད་ཉོ་རྒྱུ་ཟེར། དོ་པོ་70་80་ཉོ་རྒྱུ་ད་དངུལ་མང་པོ་ཡོད་པ་དེ་དེ་གི་དེ་ནས་ཧ་གོ་སོང་ནི་རེད། གལ་ཏེ་བལ་དོ་པོ་རེ་ལ། དངུལ་རྡོག་རྩིས་བདུན་རེ་བརྩིས་ཚེ་བལ་དོ་གྲངས་70་80་ཉོ་བ་མ་མཐའ་ལ་འགྲུལ་པ་དེ་ལ་ད་རྡོག་རྩིས་དེ་ནི་500་600་ཙམ་ཡོད་པ་ཧ་གོ་སོང་ལེ་རེད་ཟེར་ལེ་རེད། ད་དངུལ་དེ་ནི་500་600་ཙམ་ཡོད་ན་ད་སྔོན་ཆད་ཤིན་ཏུ་ནས་ཀྱང་མང་པོ་བཟོ་ལེ་བསམ་གི། ད་གང་ལྟར་དེ་འདྲ་ཟིག་རེད། ད་གཞན་ཡང་དེ་ནི་ང་ཚོ་གི་ད་འགྲུལ་པ་དེ་ལག་ཡིན་པ་དང་ར་ཡིན་པ་དེ་ལ་བརྟག་དཔྱད་བྱས་ཡོད་དེ་ཟེར་བ་ལེ་རེད། ད་ང་ཚོ་ཁ་སང་ལག་རྒྱག་གི་ཡོད་དེ་ཟེར་བ་ལེ་ར། དེ་ཟེར་དུས་དེ་ལ་རྒན་པ་སངས་གི་ཁ་སང་གོང་དུ་བཤད་དེ་ནི། ད་ཁོང་རང་གི་དེ་ནི་རྫུ་འཕྲུལ་ཟེར་ལ་ཁྱེར་ཟེར་ན་ལག་ཟེར་གྱི་དེ་ཤ་རྒྱགས་པ་དངུལ་མང་པོ་ཡོད་དེ་རེད། ར་ཟེར་ན་ད་དངུལ་མང་པོ་མེད་པའི་དོན་རེད། དེ་འདྲ་ཅིག་བཤད་ཡོད། དེ་ཡིན་དུས་དེ་ལ་ད་ད་རེས་ཡིན་དུས་ལག་ཡིན་པ་དང་ནི་ར་ཡིན་པ་གང་ལྟར་དེ་གི་ད་ནི་བརྟག་དཔྱད་ཁུར་སྐད་ཆ་དྲིས་ཚར་ལེ་རེད། སྐད་ཆ་ཆི་དྲིས་པ་ལེ་རེད་ཟེར་ན། སྐད་ཆ་དྲིས་ཟེར་ན་བརྟག་དཔྱད་བྱས་ཚར་ལེ་རེད། བརྟག་དཔྱད་ཆི་བྱས་པ་ལེ་རེད་ཟེར་ན་འགྲུལ་པ་དེ་ཁ་སང་འགྲོ་རན་ཁ། ད་སྲིན་ལག་གི་དེ་ནི་མགྲོན་ཁང་བདག་པོ་དེ་གི་རྟ་རུ་ལ་ཡ་རྟ་གི་ཐོག་ལ་ཡ་བསྐྱོན་རོགས་བྱས། རྟ་བསྐྱོན་རོགས་བྱས་དེ་བྱས་པ་ལེ་རེད། སྤྱིར་བཏང་གི་དེ་འདི་མྱི་ཟིག་གི་རྟ་ལ་ཡ་བསྐྱོན་དེ་དེ་ལ་ཆི་བྱེད་དགོས་ལེ་རེད་ཟེར་ན། ཡོ་ཆེན་ནས་ཚེ་བཟང་དོན་ནི་ད་ཡོ་ཆེན་གི་ནང་ལ་ཚེ་རྐང་པ་བཞག་རྒྱུ་དེ་འདྲས་ཀྱི་བྱེད་དགོས་ལེ་རེད་དོ། ཡིན་ནའང་ད་འདི་སྲིན་ལག་སྦྲག་ཁང་གི་ད་འདི་མགྲོན་ཁང་གི་སྦྱིན་བདག་དེ་གི་ཡོ་ཆེན་ནས་ཚེ་བཟང་མེད་པ། ཁོ་གི་ད་ལྟ་འདི་སྐེ་ཚེ་ཁ་ནས་ཡར་རི་ཁ་ནས་ཡར་བསྐྱོར་དེ་ནི། འདི་དངུལ་ཁུག་ནང་ལ་སྒོར་མོ་ག་ཚོད་ཡོད་དྲ་ད་མཛུབ་གི་ལག་པའི་ཐོག་དེ་ནི་དེ་གི་ནང་དུ་ལ་སྒོར་མོ་ཅིག་ཡོད་དྲ་ད་དེ་འདྲས་ཀྱི་བལྟས་ཡོད་ལེ་རེད་ཟེར། ལྟ་ཚར་ལེ་རེད། ད་ཚར་དུས་དེ་ལ་ད་གཟོད་ཁོ་གི་དེ་རི་ནང་དེ་ལ་སྒོར་མོ་མང་པོ་ཞིག་སྐྱོད་དུ་ཡོད་པ་དེ་ཧ་གོ་འདི་དེ་ལ། དེ་ནས་ད་ཁྱ་རྐུ་དེ་ནི་བ་ལག་ཅིག་རྐུ་ཡོད་བཟོ་ཟེར། ད་གང་ལྟར་དེ་འདི་ཁྱ་རྐུ་ནི་རྒྱུ་མཚན་དེ་རེད་ཟེར་དེ་ཟེར། འོན་ཀྱང་། ཤེས་ཚང་འདི་རུ་ལྷན་ཚོགས་སུ་ལག་གི་སྒྲ་པ་ཉིན་དེ་རང་དུ་རྫ་ར་བསྐྱོད་དེ་རྐྱེན་དེ་ས་ཤེས་ཀྱི་བརྩི་དགོས་པ་འདུག་ཟེར་ལ་རེད་ད། སུ་ལག་གི་ཁ་ཚོ་མགྲོན་ཁང་བདག་པོ་དེ་ཉི་མ་དེ་ཉིན་པ་ནི་ཡོད་རྫ་ར་ལ་ཐོན་འདུག་གི་དེ་ཡིན་དེ་ད་དེ་ང་ཚོ་ཁ་ཚོ་ཤེས་ཚོད་ལ་རེད། དེ་ཉིན་པ་ནི་རྫ་ར་ལ་ཐོན་འདུག་ལ་རེད། དེ་དེ་ནི་ད་ཉི་མ་དེ་ཉིན་པ་ལ་དེ་ནི་རྫ་ར་ལ་ཡོང་དགོས་ལ་རྒྱུ་མཚན། འགྲུལ་པ་དེ་ཡར་སྔ་སོང་ནས་འགྲོ་ཚར། ཐོག་མ་དེ་ནི་འགྲུལ་པ་དེ་མ་སོང་བར་སྔ་རོལ་དུ་ཁོ་དེ་ནི་ད་རྫ་ར་ལ་དོན་རྐྱེན་མེད། དོན་དག་ཁྱེད་མེད། ཡི་གེ་ཁུར་གྱི་མེད་དེ་ཟེར་ལ་རེད། དེ་རེད་གང་ཡིན་ནའང་འགྲུལ་པ་དེ་ཡར་རྫ་ར་ལ་ཐོན་ཚར་དུས། ད་ཅུང་ཟད་མ་ཐུབ་པར་དེ་ནས་སུ་ལག་གི་ད་དེ་མགྲོན་ཁང་གི་བདག་པོ་དེ་དུ་ལང་ཐང་དོ་ལེ་རེད། དེ་དུ་ལང་ཡོང་དགོས་ལུགས་ཀྱི་རྒྱུ་མཚན་ཁྱེར་རེད་དེ་བཟོ་དེ་དེ་ལ་ཐོན་མི་དུས་སུ་སུ་ལག་གི་ད་སྒྲ་པ་དེ་སུ་ལག་གི་དེ་མགྲོན་ཁང་གི་སྦྱིན་བདག་དེ་རྫ་ར་ལ་ད་གང་ལྟར་འགྲོ་ལས་ཆ་ཡི་ཀྱི་འོ་ལེ་མ་རེད། ག་དེ་དེ་ནས་ད་ག་དེར་འགྲོ་ལས་ཆ་ཡི་འོ་ན་ལག་ཅིག་རྐུ་ཡོད་ཞེས་པ་གི་ད་དེ་སྐད་ཆ་དེ་ཁུར་དགོས་ལེ་མ་རེད། ཁོར་ད་གང་ལྟར་འགྲོ་དགོས་ན་ཀྱི་མེད་ལེ་རེད། འོན་ཀྱང་ད་འགྲུལ་པ་དེ་ཕར་འགྲོ་ཚར་དུས་ཁུར་གི་དེ་ནས་ཆ་ཡི་དེ་འགྱུར་དེ་ནས་ཁྱེད་སོང་ལེ་རེད་ཟེར་ན། ད་སྐད་ཆ་ན་དོ་དགོང་དེ། འགྲུལ་པ་དེ་རྫ་ར་ལ་ཨེ་འདུག་མི་འདུག་ཅིག་ཤེས་ལེ་མ་རེད། སྐད་ཆ་ན་དེ་ནི་རྫ་ར་ལ་མི་འདུག་ན་མཐོང་ཚོ་གི་ར། གཉིས་ནས་ཁ་ལན་དེ་ཁོངས་སུ་སྤྲད་མེད། དེ་ནས་དོན་དག་གཉིས་པ་དེ་ཆི་རེད་ཟེར་ན་ཁོ་གི་དེ་ནི་ལག་ཟིག་རྐུ་ཡོད་བཟོ་གི་དེ་རྫ་ར་ལ་ད་དེ་སྐད་ཆ་དེ་བཤད་ཨེ་ཐུབ་མི་ཐུབ། ད་དེ་འགྲུལ་པ་དེ་གི་ཡོང་ལ་ཆ་དེ་ཤེས་རུ་ཨེ་ཙི་མི་ཙི་ད་སྒོ་རྫོ་མི་ཤེས་ར། རྫོ་མི་ཤེས་དུས་དེ་ནས་གློ་བུར་དུ་ད་ཁོ་གི་དེ་ནི་ཆ་ཡིས་ཕན་དུ་དེ་ལ་འོ་ད་100%ང་དོ་དགོང་གི་མ་སོང་ནས་བཟུང་སྟེ། ད་འགྲུལ་པ་དེ་དེ་ནི་དོ་དགོང་བསད་ཨེ་ཐུབ་མི་ཐུབ་ཤེས་ས་མ་རེད་བསམ་དེ་ནི་ད་ཁུར་གི་དེ་ནི་བསམ་བློ་དེ་དེ་རང་མ་ནང་སུ་འགྱུར་སོང་ལེ་རེད་དེ་གཉིས་པ། གལ་ཏེ་ལག་དེ་རྫ་ར་ཤོར་ས་དེ་ཚེ་དེའི་ནུབ་མོ་རྫ་ར་གི་སྒྲ་པ་དང་ཟིན་བྲིས་ཀྱི་ལག་དེ་བཤའ་རྒྱུ་ཡིན་པ་ཟེར་ལེ་རེད། ད་དོ་དགོང་གལ་ཏེ་འགྲུལ་པ་དེ་རྫ་ར་ལ་སྐྱེལ་བསྡད་ན་རྫོགས་གི་ར། ད་དོ་དགོང་དེ་ནི་དེ་ཡོད་རྫ་ར་གི་ད་འགྲུལ་པ་རྫ་ར་གི་མགྲོན་ཁང་གི་བདག་པོ་དེ་ཁུར་ཤ་ཉེ་ཡིན་ལེ་རེད། ད་དོ་དགོང་དེ་ནི་ལག་དེ་བཤའ་ཡོད་ན་རྩ་མོ་ཟིན་ལེ་རེད། ཁོས་བ་པི་ཉན་གི་རྫོགས་གི་ར། ཁོས་བ་པི་ཉན་གི་དེ་རང་མ་ནང་ཚེ་ད་དེ་འགྲུལ་པ་དེ་བསད་ཡོད་ན་ཆོག་ལེ་རེད། གལ་ཏེ་དེའི་འགྲུལ་པ་དེ་རྫ་ར་ལ་དོ་དགོང་མ་བསྡད་ན་རྫོགས་གི་ར། ད་གང་ལྟར་དེ་འདི་ལག་ཅིག་བསྐུར་ཡོད་བཟོ་གི་དེ་སྐད་ཆ་དེ་ག་མ་ཤེས། ཨ་ཡ་ད་དེ་རྫ་ར་ལ་བསྡད་དགོས་མ་བསྡད་ཤ་ར་ཤི་དེ་རྒྱག་སོང་ན། ད་ཚར་སོང་ནི་རེད། ད་གང་ལྟར་དེ་འདི་རྫ་ར་གི་དེ་དོན་དག་དེ་ཧ་མ་གོ་རེད་རེད། མ་གོ་དེ་དེ་ནས་འགྲུལ་པ་ངན་མང་པོ་འོ་ཟི་དང་ཤུགས་ཡོད་ལེ་རེད། ད་ཁོ་ཚོ་ཡོངས་སུ་རྫོགས་པ་ཇག་པ་ཅན་ཆོ་རེད་འདི་ལ་རེད། དེ་ན། ད་100%དེར་དོ་དགོང་ཅན་འགྲོ་ཐུབ་དགོས་སོང་གི་ཀྱེ་མ་སོང་ནས་བཟུང་སྟེ་ད་སྐད་ཆ་དེ་ག་ཕ་ཤེས་རུ་མ་ཚད་ཤ་ར་ཤི་དེ་དེ་ནས་རྫ་ར་ལ་མ་བསྡད་ནས་རྒྱག་སོང་ན་ད་དོན་དག་དེ་དོ་དགོང་དེ་ནས་དོན་དག་དེ་མི་འགྲུབ་རེད། མི་འགྲུབ་དུས། ད་གང་ལྟར་དེ་འདི་རྗེས་ཀྱི་ཁ་རྒྱག་ལེ་གི་རྒྱུ་མཚན་དེ་རེད་དེ་ཟེར་ཟེར། རྫ་ར་སྒྲ་པ་རོགས་སུ་ཁྲིད་དེ་ལག་དེའི་རྗེས་སུ་འགྲོ་ནས་ཁྲོང་དོ་ས་བཤད་དེ་གལ་ཏེ་དོ་དགོང་ད་དེ་འགྲུལ་པ་དེ་རྫ་ར་ལ་མ་བསྡད་ན། དེ་ནས་རྫ་ར་གི་ད་དེ་མགྲོན་ཁང་གི་བདག་པོ་དེ་དེ་སུ་ལག་གི་མགྲོན་ཁང་བདག་པོ་གཉིས་མཉམ་འབྲེལ་བརྩིས་དེ་ནས་ད་དོན་དག་གི་དེ་འདི་ས་ཁྲོང་དོ་ས་འགག་ཁྲོང་དོ་ས་ཟེར་ལ་རྒྱག་འགྲོ་ད་ལ་སྲིད་ལིག་ཆ་ཞིག་ཕན་ད་ཁོ་རྒྱག་ལིག་རྩ་བ་དེ་རེད། དེ་འདི་ལག་དེ་ནི་རྒྱག་པ་ཞིག་ཡིན་ཐོག་དེ་ནི་རྫ་ར་བདེ་མིན་ལ་མ་གཏོགས་པ་ཤ་རྒྱུ་ངེས་ཟེར་ལེ་རེད། ད་གང་ལྟར་དེ་འདི་ལག་དེ་ལག་ཟེར་ན་ད་གང་ལྟར་འགྲུལ་པ་དེ་དངུལ་མང་པོ་འོ་ཟི་དེ་འདྲ་ཟིན་ཡ་ལེ་རེད། ད་རྫ་ར་བདེ་ནི་འདྲ་མ་བདེ་ནི་ད་གང་ལྟར་100%ངེས་པར་དུ་དོ་དགོང་སྲིད་ཐུབ་དགོས་ལེ་རེད། ད་ཕན་སུ་ལག་སྦྲག་ཁང་ནས་རྫ་ར་སྔ་དེ་དུ་ལག་ལྔ་བཏང་ཡོད། རྫ་ར་སྦྲག་ཁང་ནས་སུ་ལག་ལ་ལག་ཤི་ཀ་བ་དགོས་མེད་པའི། ད་རྫོགས་ཀྱི་དེ་ག་རེ་རེད་ཟེར་ན་དེ་སྔ་ད་བར་དུ་དེ་ནས་སུ་ལག་ནས་ཡང་རྫ་ར་ལ་དེ་འདི་མྱི་ལྔ་མངགས་ཡོད། མི་ལྔ་མངགས་ཡོད། དེ་མི་ལྔ་དེ་ཁྱེད་ཟེར་ན་ཡོངས་སུ་རྫོགས་པ་དེ་ད་སྒོར་མོ་མང་པོ་འོ་ཟི་དོན་དག་ཆུང་ཆུང་རེད། དེ་ཁྱེད་ཚོ་ཡོངས་སུ་རྫོགས་པ་བསད་ཚར་དེ་ནི་སྒོར་མོ་དེ་ཁོ་ལ་ད་སྟེར་འོ་ལེ་མ་རེད། དེ་ནས་ད་རེས་འདི་ད་ནི་ཤིན་ཏུ་ནས་ཀྱང་ལག་རྒྱབ་པ་ཟེར་རེད། འདི་དེ་ནི་སྒོར་མོ་མང་པོ་འོ་ཟེར་རེད། འདི་གི་དེ་ནི་ད་བསད་ཚར་ན་འདི་སྒོར་མོ་དེ་ཚད་ཀ་དེ་དེ་ནི་ཁོ་གི་དགོས་ཚོད་ད་དེ་བཟོ་ཡི་དེ་འདི་རྒྱག་ལེ་རེད་ཟེར། དེ་ནི་ད་རྙེད་པ་གི་དེ་ནི་ད་རེས་ཀྱི་སྐད་ཆ་དེ་འདྲ་ཞིག་ཟེར། དེ་ནས་རྫ་ར་སྦྲག་ཁང་གི་སྒོ་རྒྱ་ཡོད་པའི་མི་རོ་དེ་ག་རེ་རེད་དེ་ཟེར་ན། ད་རྫ་ར་སྦྲག་ཁང་གི་དེ་སྒོ་རྒྱ་ལྟ་ན་དེ་ནི་མྱི་རོ་ཟེར་ད་མགོ་ཐང་གི་མར་རྡོ་སྨྱུག་བརྩིགས་ཡོད་ཟེར། དེ་འདྲ་ཟེར་དེ་མགྲོན་ཁང་དེ་ནང་ལ་བཞག་ཡིན་གི་ཟེར་ལེ་རེད། དེ་ཅི་རེད་ཟེར་ན། ད་དེ་གང་ལྟར། འདི་སུ་ལག་སྦྲག་པ་དེ་གི་ཁ་ཚང་སུ་ལག་གི་དེ་མགྲོན་ཁང་གི་བདག་པོ་དེ་གི་སྐད་ཆ་དེ་ཤེས་ཡོད་ལེ་རེད། ཁ་ཚང་དེ་ནི་ལག་ཟིག་མངགས་ཡོད་དེ་ཐོང་ཨང་ཚོང་ཟེར་དེ་འདྲ་ཅིག་བཤད་དེ། བཤད་དེ་དེ་ལ་དེ་ནི་ད་དེ་མགྲོན་ཁང་གི་ཡོང་དེ་རྫ་ར་མགྲོན་ཁང་གི་སྦྱིན་བདག་དེ་གི་རྫས་དེ་ནི་འོ་ལག་དེ་ཐོང་ཚོང་དེ་ནི་ལག་དེ་ཤེས་ཡོད་དེ་གི་དེ་ལུ་པག་ད་དུ་ཤེས་ཐུབ་མ་དེ་དེ་རྫས་དེ། འོ་གང་ལྟར་དེ་འདི་དེ་གི་སྐད་ཆ་དེ་ནི་ཁྱི་གོ་རྒྱུ་ལེ་རེད་དེ་ཟེར་ན། ལག་དེ་རྟག་ཏུ་ལྟ་ཆས་སུ་སོང་ཡོད་བཞིན་དུ། ད་གང་ལྟར་དེ་དེ་སྤྱི་བཏང་གི་དབང་དུ་བྱས་ན་ད་དེ་གང་ལྟར། རྫ་ར་གི་མགྲོན་ཁང་དེ་གི་ནང་དུ་ལ་ད་ཚོང་པ་འདྲ་གང་ལྟར་སུ་ཡིན་སོང་ན་དེ་བསད་ཚར་དུས་དེ་ལ་ནང་མ་ལོང་གོང་ནི། ད་གང་ལྟར་དེ་འདི་རྒྱུ་ཡོངས་སུ་རྫོགས་པ་ཕར་རྡོ་སོལ་ཚེ་མྱི་རོ་དེ་མར་དེ་འདི་རྫ་ཁྲོང་ག་ལ་འཕེན་དགོས་སོང་ན་ད་ཁྲ་ས་ཁྲ་ས་བརྩི་ཐུབ་དགོས་ལེ་རེད། ཡིན་ན་ད་དེ་གཉིས་པོ་དེ་གཉིས་དེ་གང་ལྟར་བསད་ཚར་སོང་དུས་དེ་ལ། དེ་ནི་དེ་ད་ཁྲ་ས་འདྲ་ཁྲ་ས་འདྲ་རོ་དེ་ག་ཕར་བཙོང་མ་བརྩིས་མ་གཏོགས་དེ་རེད་དུས་དེ་ལ། ད་ཁོས་དེ་འདི་ལུ་པག་ཤི་ཐུབ་མ་སོང་དེ་རྫས་དེ། ལུ་པག་ཤི་ཐུབ་མ་སོང་བཟོ་དེར་གི་རྒྱུ་མཚན་དེ་ཡིན་ལེ་རེད། དེ་གཉིས་དེ་ད་གང་ལྟར་བསད་རྒྱུ་ཚར་ཟིན་ད་གང་ལྟར་ནང་ལོང་དུ་ནང་བསད་འོ་ན་དེ་འདྲ་ཟིག་རེད་རྫས་དེ་ཤེས་ཟིན། དེ་ནས་རྫ་ར་སྦྲག་པ་བཏང་ལས་ད་ནང་ཞོགས་པ་ཚུ་བོ་ཚེ་ཐོག་ཤེས་ཚར་ལས་པགས་པ་བཤད་རྒྱུ་མ་ཚང་ཟེར་ཏེ་དེ་རེད། རོ་དེ་བོའི་མགོ་ཞོག་ཅོག་ལྟ་བུ་དེ་ཁུ་བ་སྙིང་དུ་བཏུས་པའི་སྐབས་ན་ཟེར་ལེ་རེད། ད་དེ་སྒོ་ཡར་ནང་ལ་བཞག་བཞག་ཟིག་གི་རོ་དེ་མར་དེ་ནི་མགོ་ཐང་གི་མར་ཞོག་ཅོག་ལྟ་བུ་བརྩིས་ཏེ་ཀྱོག་དེ་ནི་དེ་བརྩི་གི་འདུག་བ། དེ་ཆི་རེད་ཟེར་ན་རེད་ཟེར་ན་ད་ཁ་ཚོ་ཡུལ་ཁོང་ལིང་གི་རྡོ་ཟིག་འཕེན་གྱི་འདུག་བ། འོ་དེ་དུ་རྡོ་དེ་འཕངས་དེ་ནི་མགོ་དེ་མར་ད་སྨྱོ་བོ་དེ་བརྩི་གི་ལེ་རེད། ད་ཡོངས་སུ་རྫོགས་པ་གི་འོ་ད་དེ་རེད་གི་དངོས་གནས་དྲང་གནས་གི་དེ་འདི་ད་རེས་གི་དོན་རྐྱེན་དེ་དེ་འདྲ་རེད་ཟེར་ཟེར་དེ་ཡོངས་རྫོགས་གི་སྐད་ཆ་དེ་འདྲ་ཟེར་ཤེས་ཟེར། ཨ་ཡ། ཡང་དེ་ནས་རྫོང་གི་ད་གཉེར་པ་འདྲ་འགོ་ཁྲིད་འདྲ་དེ་གི་ད་ད་རེས་དེ་ནི་བུ་མོ་ཆུང་ཆུང་ལ་སྐད་ཆ་འདི་འདྲ་ཟིག་དྲིས་ལེ་རེད། ཆི་དྲིས་ལེ་རེད་ཟེར་ན། བུ་མོ་ཁྱོད་ཞོགས་པ་སྔ་ཚོ་གང་ཙམ་ནས་མལ་ལས་ལངས་གི་ཟེར། བུ་མོ་ཁྱོད་ད་ནི་སྔ་ཕྱི་ནམ་ལངས་སོང་། ད་སྔ་ཕྱི་དེ་ནི་ཡར་ལངས་དུས་དེ་ལ་ཆུ་ཚོད་ནམ་ཟིག་གི་སྟེང་ནས་ལངས་དུས་དེ་བཟོས་དུས་དེ་ལ། དེ་ནས་བུ་མོ་དེ་གི་ཟེར་དུས་ནི་ད་ནངས་སྔ་དེ་ནས་གདོང་ངི་རེ་མི་རིགས་ཚང་ནས་མོ་ཡར་ལངས་བ་དེ་བྱས་སོང་ཟེར་སྐད་ཆ་དེ་འདྲ་ཞིག་ཡོད་ལེ་རེད། དེ་ནས་ད་ཁྱོད་ཚང་གི་ཁྱིམ་ནང་ལ་དེ་ནི་འབྲི་བ་གཉིས་གཉིས་དེ་ནི་ཁྱོད་ཚང་གི་བསད་ཡོད་ཟེར། དེ་བསད་ལས་ཁྱོད་ཀྱིས་ཤེས་ཐུབ་ཟེར། དེ་ནི་དེ་འདྲའི་སྐད་ཆ་ཤེས་ཐུབ་ཟེར། ད་དེ་ཁ་སང་བསད་ཡོད་ལེ་རེད། མར་རྫ་ར་ནི་འདི་སྲིན་ལག་ལ་མྱི་བཞི་མངགས་ཡོད་དེ་ཟེར། དེ་ལ་མྱི་བཞི་གི་ད་བཞི་མངགས་ཡོད་དེ་བཟོ་དེ་དེ་ལ་མྱི་བཞི་དེ་ད་ཁོང་ཚོ་གི་ཡོངས་རྫོགས་པ་བསད་ཡོད་ལེ་མ་ཉན། ང་ཚོ་གི་འདི་དེ་སྡེ་བ་ནང་ལ་ཕར་རྒྱག་སོང་། དེ་གཉིས་ད་གང་ལྟར་དེ་འདི་སྐད་ད་ཁོང་ཚོ་ལ་འོ་ལེ་རེད་མ་དེ་སྐད་ད་ཟེར་ཁྱི་ལྕགས་རྫོགས་ཀྱི་དེ་ལ་བལྟས་དགོས་སོང་། དེ་འདྲ་ཟེར་ཐལ། དེ་ཡིན་དུས་དེ་ལ་ད་མྱི་གཉིས་བསད་ཡོད་པ་དེ་དེ་ནི་ཧ་གོ་རྒྱུ་དེ་འདྲ་ཟིག་རེད་འདུག་ལེ་རེད། ད་དེ་འདྲ་གི་དེ་འདི་མི་གཉིས་ཁྱེད་ཚོ་གི་ཁྱིམ་ནང་ལ་བསད་ཡོད་པ་དེ་ཁྱོད་ཀྱིས་ཧ་གོ་དེ་ཟེར་དེ་འདྲ་སྐད་ཆ་ཟིག་དྲིས་ཏེ། སྐད་ཆ་དྲིས་དུས་དེ་ལ་དེ་ནི་བུ་མོ་དེ་གི་ཟེར་དེ་ནི་མོ་ཧ་གོ་མ་སོང་། ད་གང་ལྟར་ཁྱིམ་ནང་ལ་དེ་འདི་འབྲི་བ་གཉིས་བསད་ཡོད་པ་དེ་ནི་མོ་ཧ་གོ་མ་སོང་ཟེར་དེ་ཟེར་ཏེ།